ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་16དང་ཕྱི་ལོ་2025ལོའི་ཟླ་བ་10པའི་ཚེས་8རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨོ་གླིང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དང་ཡུ་རོབ་བོད་རིགས་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་བརྟན་བཞུགས་ཐོག་ལ་ཕེབས་པའི་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་དང་ཚོགས་མིའི་སྐུ་ཚབ་རྣམས་དང་ཐུག་འཕྲད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གཙོ་བཞུགས་ཐོག་ལ་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་ཐེངས་7པ་དེ་དབུ་འཛུགས་གནང་བའི་སྐོར། རྒྱ་གར་བྱང་ཤར་ཁུལ་གྱི་ས་གནས་འགོ་འཛིན་རྣམ་པས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་མཇལ་འཕྲད་གནང་བའི་སྐོར། སིམ་ལར་བོད་མི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཁག་ཅིག་ལ་འཛིན་སྐྱོང་གི་ཟབ་སྦྱོང་གནང་འགོ་བཙུགས་པའི་སྐོར། སེར་བྱེས་ཚན་རིག་སྦྱོང་བརྡར་ཁང་དུ་གནའ་དེང་ཚན་རིག་བགྲོ་གླེང་གོ་སྒྲིག་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར། ཨོ་ཌི་ཤ་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་བདེ་སྐྱིད་སྐྱེད་ཚལ་བྱིས་བཅོལ་ཁང་དབུ་འབྱེད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨོ་གླིང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དང་ཡུ་རོབ་བོད་རིགས་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་10པའི་ཚེས་8རེས་གཟའ་ལྷག་པའི་ཉིན་མོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དང་ཡུ་རོབ་བོད་རིགས་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས་བཅས་ནས་མགོན་པོ་མཆོག་ལ་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། མི་ཤིགས་ཀུན་གསལ་ཕུན་ཚོགས་མཆོག་སྩོལ། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྣམས་ཀྱིས་ཕེབས་པའི་སྐུ་ཚེ་འཕེལ་འགྱུར། སྐྱིད་པའི་ཉི་མ་ཤར་དུས། རང་ཡུལ་ལ་ལོག་འགྲོ། ལོ་གཅིག་ལོ་གཉིས་རྗེས་ལ། སྐྱིད་པའི་ཉི་མ་ཤར་ཡོང་། སྐྱིད་པའི་ཉི་མ་ཤར་དུས། རང་ཡུལ་ལ་ལོག་འགྲོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བར་ཕེབས་པའི་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་དང་ཚོགས་མིའི་སྐུ་ཚབ་རྣམ་པས་ཁ་སང་རེས་གཟའ་མིག་དམར་ཉིན་བོད་མི་མང་སྤྱི་འཐུས་རྒྱུན་ལས་ཚོགས་ཁང་དུ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་བོད་མིའི་གནས་ཡུལ་རྒྱལ་ཁབ་སོ་སོའི་གཞུང་དང་བོད་དོན་རྒྱབ་སྐྱོར་བ་རྣམ་པའི་མཐུན་འགྱུར་རྒྱབ་སྐྱོར་ལ་བརྟེན་ནས་བོད་དོན་འཐབ་རྩོད་དེ་བཞིན་རྒྱལ་སྤྱིའི་སྟེང་རྒྱུན་གནས་ཐུབ་ཡོད་པ་མ་ཟད། བོད་ཀྱི་ཆོས་དང་རིག་གཞུང་ལ་ཆེ་མཐོང་སླེབས་ཐུབ་པ་བྱུང་ཡོད་ཅེས་གསུངས་ཏེ། བོད་དོན་བདེན་མཐའ་མ་གསལ་བར་དུ་ཚང་མས་སེམས་ཤུགས་མ་ཆག་པའི་ཐོག་ནས་བོད་དོན་འཐབ་རྩོད་ལ་ཤུགས་སྣོན་རྒྱབ་དགོས་པའི་རེ་སྐུལ་དང་། ལྷག་བསམ་དང་སེམས་ཤུགས་ལྡན་པའི་ཐོག་ནས་བོད་སྤྱི་པའི་ལས་དོན་ཐོག་ལ་ཕྱག་ལས་གནང་དགོས་པའི་གལ་གནད་སྐོར་ལ་གསུངས་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱ་ནག་དམར་གཞུང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་པ་རྩ་མེད་གཏོང་བའི་ངན་བྱུས་ལག་བསྟར་བྱེད་བཞིན་པའི་ཁྲོད། བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་ཚོས་སོ་སོའི་ཆོས་དང་རིག་གཞུང་། སྐད་ཡིག་མི་ཉམས་རྒྱུན་འཛིན་དང་། ལྷག་པར་དུ་བོད་དོན་འཐབ་རྩོད་ཐོག་ལ་མི་རབས་གསར་པ་རྣམས་ཁུར་མཉམ་ལེན་ཡོང་ཐུབ་པ་ཞིག་བཟོ་དགོས་པའི་གལ་གནད་སྐོར་ལ་ལམ་སྟོན་གནང་འདུག། ཕྱོགས་མཚུངས་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་བོད་དོན་འཐབ་རྩོད་ཐོག་ལ་ཆབ་སྲིད་ཀྱི་ལས་དོན་ནི་གལ་འགངས་ཆེ་ཤོས་ཤིག་ཆགས་ཀྱི་ཡོད་པར། བཙན་བྱོལ་བོད་མི་རྣམས་ནས་གནས་ཡུལ་རྒྱལ་ཁབ་སོ་སོར་བོད་དོན་དྲིལ་བསྒྲགས་རྒྱ་གང་ཆེ་གནང་དགོས་པ་དང་། སྤྱི་ཚོགས་དྲ་ལམ་ཁག་ཏུ་བོད་ཀྱི་གནད་དོན་ཁྱབ་སྤེལ་གནང་དགོས་པའི་ལམ་སྟོན་དང་། ཕ་མ་ཚོས་རང་ཉིད་ཀྱི་ཕྲུ་གུ་རྣམས་ལ་སོ་སོའི་ཁྱིམ་ཚང་དང་སྤྱི་ཚོགས་ཀྱི་ལོ་རྒྱུས་དང་འབྲེལ་ཏེ་བོད་ཀྱི་ལོ་རྒྱུས་སྐོར་ལ་ངོ་སྤྲོད་གནང་དགོས་པའི་གནད་འགག་སྐོར་ལ་གསུངས་འདུག། ད་ཐེངས་ཀྱི་མཇལ་མོལ་སྐབས་སུ་ཡུ་རོབ་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས། ཧྥ་རན་སི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་བཅས་ཀྱིས་སྣེ་ཁྲིད་པའི་ཡུ་རོབ་རྒྱལ་ཁབ་ཁག་12ཙམ་གྱི་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་དང་ཚོགས་མི་སྐུ་ཚབ་སོགས་ཕེབས་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཙོ་བཞུགས་ཐོག་ནས་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་ཐེངས་7པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་8་རེས་གཟའ་ལྷག་པའི་ཉིན་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་རྡ་ས་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་དུ་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་ཐེངས་7་པ་དེ་དབུ་འཛུགས་གནང་ཡོད་པ་དང་། ཚོགས་འདུའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་JNU་གཙུག་ལག་སློབ་གཉེར་ཁང་གི་ཤར་ཨེ་ཤི་ཡའི་སྡེ་ཚན་གྱི་རྒྱ་ནག་ཐོག་གི་སློབ་དཔོན་ཆེན་མོ་སྐུ་ཞབས་ཤྲི་ཀཱནྟ་ཀོན་ཏ་པ་ལི་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་བཅས་གཙོ་བཞུགས་གནང་འདུག། ཚོགས་འདུའི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་བཞིན་ཡོད་ཅེས་དང་། དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་སླད་རྒྱལ་སྤྱིའི་སྟེང་བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་སྤྲོད་གནང་བཞིན་ཡོད་པ་སོགས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ལས་དོན་གནང་ཕྱོགས་སྐོར་ལ་གསུངས་ཡོད་པ་རེད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་སྲུང་བརྩི་དང་འབྲེལ། བོད་མིའི་ཆོས་ཚོགས་ཐེངས་15་པའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་དུ་ཕེབས་རྒྱུའི་བཀའ་བཟང་ཕེབས་པའི་གལ་གནད་སྐོར་ལ་གསུངས་ཤིང་། བོད་མིའི་སྒྲིག་འཛུགས་ནས་འཛམ་གླིང་ནང་གི་ནང་པའི་མཐུན་ཚོགས་དང་སྤྱི་ཚོགས་སོགས་ནས་རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་ཕྱི་ཡི་སྲིད་གཞུང་ཁག་ནས་ཐེ་བྱུས་མི་ཡོང་བའི་བསྒྲགས་གཏམ་དང་གྲོས་ཆོད་གཏན་འབེབས་ཡོང་བའི་ཞུ་སྐུལ་གནང་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་ན་གཞོན་བོད་རིག་པ་ཉམས་ཞིབ་པའི་ཚོགས་འདུ་འདི་ལྟ་བུ་ནི་གལ་འགངས་ཆེན་པོ་ཡིན་སྐོར་དང་འབྲེལ། ཉམས་ཞིབ་པའི་ཚོགས་འདུ་འདི་ལྟ་བུ་བརྒྱུད་བོད་དོན་གོ་རྟོགས་དང་བོད་དོན་དྲིལ་བསྒྲགས་ལ་ཤུགས་སྣོན་ཐེབས་པར་གནད་འགག་ཆེན་པོ་ཆགས་ཡོད་པ་གསུངས་འདུག། ད་རིང་ཕྱི་ཚེས་8་དང་སང་ཉིན་ཕྱི་ཚེས་9་བཅས་ཉིན་གྲངས་གཉིས་རིང་ལ་འཚོགས་བཞིན་པའི་ཚོགས་འདུ་འདིའི་ཐོག་ལ་རྒྱ་གར་བོད་རིག་པའི་མཁས་པ་རྒན་གཞོན་30་སྐོར་ཞིག་ནས་བོད་དང་རྒྱ་གར་གྱི་འབྲེལ་ལམ་དང་བོད་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འབྲེལ་ལམ། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད། ཤེས་ཡོན་དང་ལོ་རྒྱུས་བཅས་བརྗོད་གཞི་འདྲ་མིན་ཐོག་ལ་བགྲོ་གླེང་གནང་གི་ཡོད་པ་རེད་འདུག། མེའོ་ཆོས་འཕེལ་གླིང་གི་ས་གནས་འགོ་འཛིན་བསྟན་འཛིན་རིན་ཆེན་ལགས་དང་ཏེ་ཛུ་དར་རྒྱས་གླིང་གི་ས་གནས་འགོ་འཛིན་ཀུན་དགའ་འཇིགས་མེད་ལགས། བསྟན་འཛིན་སྒང་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས། ཀྲུ་ཀྲིང་ས་གནས་འགོ་འཛིན་འཆི་མེད་རྡོ་རྗེ་ལགས་བཅས་ལས་གྲུབ་པའི་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་འགོ་འཛིན་རྣམ་པས་ཁ་ཉིན་ཕྱི་ཚེས་6་རེས་གཟའ་ཟླ་བའི་ཉིན་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་སུ་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་ལ་བོད་མིའི་སྒྲིག་འཛུགས་ཀྱི་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཕུལ་བའི་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་དང་། ཨ་རུ་ན་ཅལ་མངའ་སྡེའི་ནང་གནས་སྡོད་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྟོན་པའི་སྐུ་བརྙན་བཅས་འབུལ་ལམ་ཞུས་ཏེ། ཁྱབ་ཁོངས་བོད་མིའི་བདེ་སྡུག་སྐོར་ལ་སྙན་སེང་དང་འབྲེལ་དེ་འབྲེལ་བཀའ་བསྡུར་གནང་ཡོད་པ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་ལ་ཉེ་ལམ་སྤྱི་ཟླ་10་པའི་ཚེས་1་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སིམ་ལར་རྟེན་གཞི་བྱས་པའི་ཧི་མ་ཅལ་མངའ་སྡེའི་འཛིན་སྐྱོང་སྦྱོང་བརྡར་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྡེ་ཚན་ཁོངས་ཀྱི་སྲི་ཞུའི་ལས་བྱེད་ཁག་ཅིག་ལ་འཛིན་སྐྱོང་གི་ཟབ་སྦྱོང་གནང་འགོ་ཚུགས་ཡོད་པ་རེད། སྤྱི་ཟླ་10་པའི་ཚེས་1་ནས་10་བར་ཉིན་གྲངས་10་འི་རིང་ལ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་དང་། འཛིན་སྐྱོང་སྦྱོང་བརྡར་ཁང་གི་ལས་འཆར་འགན་འཛིན་སྐུ་ཞབས་ཨ་མིད་བྷ་རད་ཝཱཇ་ལགས། འཛིན་སྐྱོང་ལས་རོགས་སྐུ་ཞབས་ལ་ཧུལ་ལམ་པ་ལགས། རྡོ་རྗེ་བྲག་དགོན་པའི་སློབ་དཔོན་བཤད་སྒྲུབ་མི་ཕམ་ལགས་བཅས་གཙོ་བཞུགས་གནང་འདུག་ཅིང་། སྐབས་དེར་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་མཆོག་གིས་ཧི་མ་ཅལ་མངའ་སྡེའི་འཛིན་སྐྱོང་སྦྱོང་བརྡར་ཁང་ནས་ཟབ་སྦྱོང་གོ་སྒྲིག་གནང་བར་བསྔགས་བརྗོད་དང་འབྲེལ། དཔལ་ས་སྐྱ་པཎྜི་ཏ་མཆོག་གིས་རིག་པ་ནང་པར་ཕྱིན་ཡང་བསླབ། ཚེ་འདིར་ཁྱད་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མ་བཅོལ་བ་ཡི། ནོར་ལ་རང་ཉིད་ལེན་པ་འདྲ་ཞེས་ལུང་འདྲེན་གནང་སྟེ། སྲི་ཞུའི་ལས་བྱེད་རྣམ་པས་ཟབ་སྦྱོང་ནང་ལ་མཉམ་ཞུགས་ཧུར་ཐག་གནང་དགོས་པའི་གལ་གནད་སྐོར་དང་། ཟབ་སྦྱོང་འདི་ནས་གང་ཤེས་པ་རྣམས་ཁྱབ་ཁོངས་དབུས་ས་གཉིས་ཀྱི་ལས་ཁུངས་སོ་སོར་ལག་བསྟར་དགོས་པའི་ཞབས་སྐུལ་གནང་འདུག། ཉིན་གྲངས་10་འི་རིང་ལ་འཚོགས་བཞིན་པའི་འཛིན་སྐྱོང་གི་ཟབ་སྦྱོང་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སྡེ་ཚན་ཁོངས་ཀྱི་སྲི་ཞུའི་ལས་བྱེད་29་མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་གཙོ་བོ་རྒྱུ་འབྲས་དང་རྟེན་འབྲེལ། དངུལ་རྩིས་དང་རྩིས་ཁྲ། འཛིན་སྐྱོང་གི་ལས་དོན་དང་ལས་འཆར་བཟོ་འགོད། ལས་བསྡོམས་དང་གཞུང་འབྲེལ་བཏང་ཡིག། རྩོད་རྙོག་འདུམ་འགྲིག། སེམས་ངལ་གཅུན་ཐབས། འབྲེལ་ལམ། བཙན་བྱོལ་བོད་མིའི་ཆེད་དབུས་དང་མངའ་སྡེའི་གཞུང་གི་ལས་གཞི་སོགས་ཀྱི་ཐད་ལ་ཟབ་ཁྲིད་གནང་གི་ཡོད་པ་རེད་འདུག། ཁ་ཉིན་ཕྱི་ཚེས་6་རེས་གཟའ་ཟླ་བའི་ཉིན་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་སེར་བྱེས་ཚན་རིག་སྦྱོང་བརྡར་ཁང་དུ་གནའ་དེང་ཚན་རིག་བགྲོ་གླེང་ཐེངས་བཞི་པ་དེ་གོ་སྒྲིག་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག། འདིའི་སྐོར་ལ་འདི་གའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། བྱེས་ཀྱི་གདན་ས་ཆེན་པོ་སེར་ཐེག་ཆེན་གླིང་གི་སེར་བྱེས་ཚན་རིག་སྦྱོང་བརྡར་ཁང་གིས་གོ་སྒྲིག་གནང་སྟེ། ཕྱི་ཟླ་10་པའི་ཚེས་6་ཉིན་སེར་བྱེས་ཚན་རིག་སྦྱོང་བརྡར་ཁང་དུ་གནའ་བོའི་སེམས་ཁམས་རིག་པ་དང་དེང་དུས་སྒོམ་ཞིབ་འཇུག་གི་གྲུབ་དོན་ཞེས་པའི་བརྗོད་གཞིའི་འོག་གནའ་དེང་ཚན་རིག་གི་བགྲོ་གླེང་ཐེངས་བཞི་པ་དེ་འཚོགས་པའི་སྒོ་ནས་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། བགྲོ་གླེང་དེའི་ནང་གཏམ་བཤད་གནང་མཁན་དགེ་འདུན་པ་གསུམ་གྱིས་གཉིད་དང་རྨི་ལམ་སྐོར་དང་གཞུང་ཆེན་ཁག་ནས་གསུངས་པའི་ཤེས་པ་ཕྲ་རགས་ཀྱི་སྐོར། གཞུང་ཆེན་ཁག་ནས་གསུངས་པའི་ཐུགས་དམ་གྱི་སྐོར་བཅས་གསུང་བཤད་གནང་བ་མ་ཟད། ནུབ་ཕྱོགས་ཚན་རིག་པ་མཁས་པ་གསུམ་གྱིས་སེམས་ཉུལ་སྐོར་དང་སྒོམ་སྒྲུབ་ཤེས་བྱའི་སྐོར་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་རེད། ད་ལྟ་དེ་དེ་རིང་ང་ཚོ་ཚོགས་བཞིན་པ་དེ་གཙོ་བོ་དེ་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་བབས་པའི་ཨ་ནི་རྒྱལ་བའི་གོ་སྟོན་དང་ད་ག་ནང་བཞིན་གྱི་ད་ང་ཚོ་ལོ་འཁོར་མོ་ཡོད་ལ་བྱམས་བརྩེའི་ལོ་སྲུང་བརྩི་ཞུ་དགོས་རེད་བ། ཨ་ནི་ད་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་དེ་བྱས། ཨ་ནི་དེའི་ཐོག་ལ་ད་བགྲོ་གླེང་གི་གཙོ་བོ་འདྲ་བོ་དེ་ག་རེ་ཟེར་ན། ང་རང་གནའ་དེང་ཨ་ནི་ད་མཁས་པའི་བགྲོ་གླེང་ཟེར་ནས། དེ་འདྲ་བྱས་ནས་ད་ང་ཚོ་རིམ་པ་བྱས་ནས་མར་འགྲོ། དེ་རིང་ཐེངས་བཞི་པ་དེ་ཆགས་བསྡད་ཡོད། དེའི་ཐོག་ལ་ད་གཙོ་བོ་ད་དེ་རིང་ཚོགས་འདུ་དེ་ལ་དབུ་བཞུགས་གནང་མཁན་སྐྱབས་རྗེ་མཁན་རིན་པོ་ཆེ་བཅས། དེ་ནས་ད་ག་ནང་བཞིན་ད་ང་ཚོ་དབུ་བཞུགས་རྣམ་པ་གསུམ་དང་ཕྱག་མཛོད་ཆེན་པོ། ད་ག་ནང་བཞིན་གྱི་ཕྱི་ནང་གི་མཁས་པ་དང་ང་ཚོ་ནང་པའི་ཕྱོགས་ནས་དགེ་བཤེས་གསུམ་དང་། ཨ་ནི་ཕྱི་ལོགས་ནས་ཚན་རིག་པ་གསུམ་བཅས། ཨ་ནི་བརྗོད་གཞི་ད་མ་འདྲ་བ་སྣ་ཁ་དྲུག་དེ་འདྲ་ཅིག་ཐོག་ལ་ཨ་ནི་ད་གཙོ་བོ་བཤད་དེ་འདྲ་ཅིག་ཡིན། Hello, I'm Marieke van Vught. I'm an ངའི་མིང་ལ་མ་རི་ཀམ་པོ་སི་ཟེར་གྱི་ཡོད། ང་ནི་ནེ་དར་ལན་ཌའི་གྲོ་ནིང་གན་གཙུག་ལག་སློབ་གྲྭ་ཆེན་མོའི་སློབ་དཔོན་གཞོན་པ་ཡིན། དགོན་སྡེའི་ནང་སློབ་གཉེར་བྱས་པས་དགོན་སྡེའི་ལྟ་གྲུབ་ཀྱི་ཤེས་ཡོན་དང་། དེ་བཞིན་ཚན་རིག་དང་དེང་དུས་ཞིབ་འཇུག་ཚན་རིག་བཅས་ཀྱི་བར་ལ་དངོས་སུ་བགྲོ་གླེང་བྱས་པའི་ཚོགས་འདུ་དེ་འདྲ་ཞིག་ཡོད་པ་ནི་ཧ་ཅང་ངོ་མཚར་ཆེན་པོ་རེད། དངོས་གནས་ཡིད་དགའ་འོས་པ་ཞིག་རེད་ལ། ང་ཚོ་ཚན་རིག་པ་ཚོས་ཚན་རིག་གི་སྐོར་ལ་གཏམ་བཤད་བྱས་པ་ཙམ་མ་ཟད། དགེ་འདུན་པ་ཚོས་ཀྱང་ཚན་རིག་གི་སྐོར་ལ་གཏམ་བཤད་བྱས་པ་དལ་བུར་མཐོང་ཐུབ་པ་དེ་རེད། ད་དུང་། ང་ལས་ཀ་འདིའི་ནང་ལོ་10་རིང་ཞུགས་པ་ཡིན། ང་ཚོས་མཉམ་ལས་བྱས་པ་ཡིན། ཡར་རྒྱས་ཆེན་པོ་འགྲོ་བཞིན་འདུག་དེར་བརྟེན་དངོས་གནས་ཡིད་དགའ་འོས་པ་ཞིག་རེད། Collaborating and it's been so much progress, so it's really exciting to see. དེ་དང་འབྲེལ་ནས་ང་རང་མྱོང་ཚོར་འདྲ་ག་རེ་བྱུང་ཟེར་ན། ད་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་བོད་པའི་གི་ཤེས་ཡོན་གྱི་ལོ་རྒྱུས་ཀྱི་གནས་ཚུལ་རེད། ད་ནང་བཞིན་ནང་ཆོས་དང་འབྲེལ་བའི་གནས་ཚུལ་དཔེ་མང་པོ་ཡོད་རེད་པ། བོད་རང་གི་ཡུལ་སྲོལ་གོམས་གཤིས་དང་འབྲེལ་བའི་གནས་ཚུལ་མང་པོ་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་ག་རེ་ཟེར་རེད། བོད་པ་དང་འབྲེལ་བའི་གནས་ཚུལ་དེ་ཚོ་ཡང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་བླུག་ཡ་དེ་ཏོག་ཙམ་མོ་སྤྱི་དང་སྒེར་ཚང་མས་ཡ་ཤུགས་རྒྱག་ནས་མང་ཙམ་བླུག་དགོས་ས་རེད། དེ་ག་ཚོད་ཙམ་མང་པོ་བླུག་ཐུབ་པ་ཡིན་ན་བཅོས་མའི་རིག་ནུས་ལ་དེ་ཚོད་ཀྱི་སྤུས་ཚད་ཡར་སླེབས་འགྲོ་གི་རེད་པ། ང་ཚོ་དཔེར་ན་ད་ང་ཚོ་ང་ལ་དེ་འདྲ་དངོས་སུ་མི་ཐུག་མྱོང་། བོད་ཀྱི་རྒྱལ་པོ་གི་སྐོར་ལ་ཅིག་སྦྱང་སྙིང་བྲོ་སོང་ན། སྲོང་བཙན་སྒམ་པོ་ཟེར་སྦྱང་སྙིང་བྲོ་ནས་ཁོང་ཚོ་ད་དེང་སང་ལམ་སང་ཁོ་རང་དེ་དྲ་རྒྱ་འཚོལ་བཞག་གི་རེད་པ། དྲ་རྒྱ་འཚོལ་ཡོང་དུས་རག་གི་མི་འདུག་སྲོང་བཙན་སྒམ་པོ་སྐོར་ལ་བི་ཙམ་འདྲ་ཅིག་མ་གཏོགས་རག་གི་མི་འདུག་ད་ང་ཚོ་སྐད་གྲགས་ཆེ་ཤོས་རྒྱལ་པོ་སྲོང་བཙན་སྒམ་པོ་རེད་པ། རྒྱལ་པོ་སྲོང་བཙན་སྒམ་པོ་བི་ཙམ་མ་གཏོགས་མེད་ན། ད་རྒྱལ་པོ་གཞན་པ་དེ་ཚོ་ནི་ཕལ་ཆེར་ནག་ཁུང་རེད། བོད་ཀྱི་ལོ་རྒྱུས་གཞན་པ་དེ་ཚོ་ནག་ཁུང་རེད། དེ་འདྲ་ཡིན་དུས་ང་ཚོ་མི་སྒེར་རེད་སྤྱི་རེད་ཚང་མས་ཀྱི་ཤུགས་རྒྱག་ནས་ཡིན་གཅིག་མིན་གཅིག་དྲ་རྒྱ་ཐོག་ལ་ཡང་གནས་ཚུལ་ག་ཚོད་མང་མང་ཅིག་ཡང་བླུག་ཐུབ་ཡ་དེ་འབད་བརྩོན་བྱེད་དགོས་ས་རེད། སེར་བྱེས་ཚན་རིག་སྦྱོང་བརྡར་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ཡང་ཉེ་ལམ་ཕྱི་ཚེས་3་ཉིན་ལ་རྒྱ་གར་དབུས་ཁུལ་ཨོ་ཌི་ཤ་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་བདེ་སྐྱིད་སྐྱེད་ཚལ་བྱིས་བཅོལ་ཁང་གསར་རྒྱག་ལེགས་གྲུབ་ཟིན་པར་དབུ་འབྱེད་གནང་འདུག་ཅིང་། བདེ་སྐྱིད་སྐྱེད་ཚལ་ཞེས་པའི་མཚན་བྱང་འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བ་ཞིག་རེད་འདུག་བདེ་སྐྱིད་སྐྱེད་ཚལ་བྱིས་བཅོལ་ཁང་གསར་རྒྱག་ལེགས་གྲུབ་ཟིན་པ་དེ་ཉིད་ས་གནས་སུ་གནས་སྡོད་རང་ལོ་99་ལ་སོན་པའི་རྨོ་བུམ་ཆོས་ལགས་ཀྱིས་དབུ་འབྱེད་གནང་འདུག་པ་དང་། སྐབས་དེར་ས་གནས་འགོ་འཛིན་གྱིས་གཙོས་པའི་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ་དང་ཕ་མ་མང་ཚོགས་བཅས་ལྷན་འཛོམས་གནང་འདུག་བདེ་སྐྱིད་སྐྱེད་ཚལ་བྱིས་བཅོལ་ཁང་དེ་བཞིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་བརྒྱུད་བོད་མིའི་འཛིན་སྐྱོང་དང་སྤྱི་ཚོགས་བདེ་དོན་ཐེབས་རྩ་ནས་མཐུན་འགྱུར་གནང་ཡོད་པ་རེད་འདུག་རྩ་བའི་འདས་པའི་ལོ་ཤས་ནང་ལ་བྱིས་བཅོལ་ཁང་དེའི་འཛིན་སྐྱོང་ཐད་ལ་དཀའ་ངལ་མི་ཉུང་བ་ཞིག་འཕྲད་ཡོད་ཀྱང་། འཛིན་སྐྱོང་ཚགས་ཚུད་དང་རྒྱུན་གནས་ཐུབ་རྒྱུར་དམིགས་ཏེ། ཚོགས་མི་11་ལས་གྲུབ་པའི་འཛིན་སྐྱོང་ལྷན་ཚོགས་ཤིག་བསྐོ་འཛུགས་ཀྱིས་ས་གནས་འཐུས་ཚོགས་ཀྱི་ངོས་ལེན་ཡོད་པའི་ཐོག་འཛིན་སྐྱོང་དང་འབྲེལ་བའི་སྒྲིག་གཞི་དོན་ཚན་14་ཅན་ཞིག་གཏན་འབེབས་གནང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།